ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ནི་སྤྱི་ལོ་2021པའི་ཟླ་བ་5པའི་ཚེས་24། རེས་གཟའ་ཟླ་བའི་འཆར་ཅན་གྱི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་དེ་ཁྱེད་རྣམ་པའི་སྙན་ལམ་དུ་མར་ཞུ་ཡ་ཡིན། དང་ཤོས་དེ་ལ་ཡ་ཏོག་དབྱིབས་ནད་ཡམས་དང་སྔོན་ཁབ་སྐོར་ལ་ཡ་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཡང་བདུན་ཕྲག་20པའམ་བདུན་ཕྲག་སྔོན་མའི་ནང་ལོགས་ལ་ཡ་ཉི་མ་གཅིག་ལ་ཏོག་དབྱིབས་ནད་ཡམས་ཀྱི་ནད་པ་ག་ཚད་བྱུང་འདུག་ལབ་ན་2187བྱུང་ཤག་དེ་ཡང་བདུན་ཕྲག་སྔོན་མ་དང་བྱས་པས་ན་30%གྱི་ཉུང་ངུ་འདུག་ཅེས་གསུངས་གནང་ཤག་དེ་ནས་ཉི་མ་གཅིག་ལ་ཡ་སྨན་ཁང་ནང་བསྡད་བྱས་སྨན་བཅོས་བྱེད་དགོས་མཁན་ནད་པ་ག་ཚད་བྱུང་འདུག་ལབ་ན་127བྱུང་ཤག་དེ་ནས་བདུན་ཕྲག་སྔོན་མ་དང་བྱས་པས་ན་18%ཀྱི་ཉུང་ངུ་འདུག་དེ་ཡག་པོ་ཞེ་དྲག་རེད་ཅེས་གསུངས་གནང་ཤག་དེ་ནས་ཁྱོན་བསྡོམས་བྱས་ད་ལྟ་བར་དུ་སྦེལ་ཇམ་ནང་ལོགས་ལ་ཡ་སྨན་ཁང་ནང་བཞུགས་བྱས་ནད་བཅོས་བྱེད་དགོས་མཁན་ནད་པ་ལབ་དགོས་རེད་བ། 1500བྱུང་ཤག་དེ་ནང་ལོགས་ནས་ཛ་དྲག་གི་ནད་པ་588འདུག་དེ་ནས་ཉི་མ་གཅིག་ལ་ཡ་འདས་གྲོངས་སུ་འགྲོ་མཁན་མི་21རེད་ཤག་སྔོན་མ་དང་ཆ་བཞག་པས་ན་37རེད། སྔོན་མ་བདུན་ཕྲག་ལ་ཡ་37རེད་ཤག་དེ་ཡ་ཡར་རྒྱས་ཞེ་དྲག་འགྲོ་ཤག་ཅེས་གསུང་གི་འདུག་དེ་ནས་ད་ལྟའི་གི་དུས་ཚོད་ལ་ཡ་རྒྱ་གར་ནང་ལ་ན་བཞིན་པའི་ནད་ཡམས་ཏོག་དབྱིབས་ནད་ཡམས་ཀྱི་སྤུ་གུ་དེ་ཚོ་ལ་ཡ་མང་པོ་ན་གི་འདུག་གཟབ་གཟབ་གནང་རོགས་གནང་ཅེས་འདུག་གསུངས་གནང་གི་འདུག་དེ་ཡང་ད་ལྟའི་དེ་སྔོན་གྱི་ཏོག་དབྱིབས་ནད་ཡམས་གཉན་རིམས་སྐབས་སུ་ལུང་པ་བདེ་འཇགས་ཚ་ཤོས་ལ་ཡ་ངོས་འཛིན་བྱེད་ཡ་སིང་ག་པོར་དང་ཐའེ་ཝན་འདྲ་བོ་ཅིག་ཆ་བཞག་པས་ན་ད་ལྟའི་དུས་ཚོད་ལ་ཡ་སློབ་གྲྭ་ཆུང་ཆུང་དེ་ཚོ་ཚང་མ་སྒོ་རྒྱག་བཞག་ཡོད་རེད། རྒྱག་པ་མ་ཟད་ཨ་ནི་སྤུ་གུ་ལོ་12ནས་18བར་དུ་ཚང་མ་སྔོན་ཁབ་རྒྱག་ཡ་གི་འགོ་འཛུགས་ཞུ་ཚར་ཤག་ཅེས་འདུག་གསུངས་གནང་གི་འདུག་དེ་ནས་བྷ་ར་ཟིལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྤུ་གུ་2200གཡས་གཡོན་ལ་ཡ་འདས་གྲོངས་སུ་འགྲོ་མཁན་བྱུང་ཤག་དེ་ཡང་མང་ཆེ་སྤུ་གུ་ལོ་5འོག་ལ་རེད་ཤག་དེ་འདྲ་སོང་ཙང་ད་ལྟའི་གི་ཏོག་དབྱིབས་ནད་ཡམས་རྒྱ་གར་ནང་ན་བཞིན་པའི་B1617ལབ་མཁན་དེ་གི་སྤུ་གུ་དེ་ཚོ་ལ་ཡ་ཉེན་ཁ་ཞེ་དྲག་འདུག་ཅེས་དེ་འདྲ་གསུངས་གནང་གི་འདུག་ཨ་ནི་དེ་ནས་ང་ཚོ་དེ་གཞུག་གུ་ལ་ཡ་ཏོག་དབྱིབས་སྔོན་ཁབ་སྐོར་ལ་ཡ་མདོར་བསྡུས་ཅིག་ཞུ་ཡ་ཡིན། ཏོག་དབྱིབས་སྔོན་ཁབ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སྤྱིར་བཏང་བྱས་པ་ན་ད་ལྟའི་བར་དུ་ལ་ཡ་དེ་གི་བདུན་ཕྲག་དང་རྗེས་མ་བདུན་ཕྲག་བར་དུ་ལ་ཡ་ཉེན་ཁ་ཡོད་པའི་ནད་པ་ཚང་མ་ཁབ་རྒྱག་ཚར་ཡ་གི་འཆར་གཞི་དེ་འདྲ་བཏིང་ཤག་ཡིན་ན་ཡང་ཁོང་ཚོ་འཆར་གཞི་ནང་བཞིན་བྱུང་མི་འདུག་དེ་འདྲ་མ་བྱུང་ཙང་ཨ་ནི་སྤྱི་ཟླ་5པའི་ཏ་རིག་30དུ་བ་ལ་ཕལ་ཆེར་གཅིག་བྱས་ན་འཆར་གཞི་དེ་འགྲུབ་ཀྱི་རེད། ལེགས་འགྲུབ་བྱུང་གི་རེད་ཅེས། ད་ལྟའི་གི་དུས་ཚོད་ལ་ཡ་ད་ང་ཚོ་བོད་པ་མང་པོ་ཅིག་གིས་ང་རང་ལ་ཡ་ད་ཏོག་དབྱིབས་ནད་ཡམས་ཀྱི་སྔོན་ཁབ་དེ་ག་དུས་རག་གི་ཡོད་ན་ཟེར་དོགས་པ་འདྲ་བོ་དང་ཚ་གི་ཚི་གི་དེ་འདྲ་ཡོང་གི་ཡོད་ས་རེད། དེ་འདྲ་ཡོང་གི་ཡོད་ན་ཨ་ནི་ཁྱེད་རང་ཚོ་ཕ་གི་གུ་གུལ་བརྒྱུད་བྱས་ག་འདྲས་ལྟ་ཡ་ཡོད་མེད་ཅེས་ངས་དེ་ལ་ཡ་བརྙན་ཐུང་ཅིག་བཟོས་བཞག་ཡོད། ཨ་ནི་དེ་གཟིགས་གནང་རོགས་གནང་། གལ་སྲིད་ཁྱེད་རང་ལ་ཡ་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་ཁབ་དེ་ག་དུས་རག་གི་ཡོད་མེད་ཧ་མ་གོ་བ་བྱས་དོགས་པ་འདྲ་ཡོད་ན། ཨ་ནི་Wanneer krijg ik mijn prik ལ་གུ་གུལ་ལ་བྲིས་ར་བ། ཨ་ནི་བྲིས་ད་འོག་ལ་དེ་འདྲ་ཅིག་སླེབས་ཡོང་གི་རེད་ར། གང་གང་དེ་Wanneer krijg ik mijn coronavaccin ལ་བྲིས་འདུག་བ། དེ་ག་ལ་མནན། དེ་ག་ལ་མནན་ན་ཨ་ནི་ཁྱེད་རང་དེ་དེ་འདྲ་འདྲ་བོ་ཅིག་ལ་སླེབས་ཀྱི་རེད། ཨ་ནི་འོག་འོག་བར་དུ་མར་འགྲོ་གི་བསྡད་ཡ་རེད། ཨ་ནི་འོག་ལ་འགྲོ་ན་དེ་ཟུར་དེ་ལ་Vul hier je leeftijd in ལ་བྲིས་ཡོད་རེད་བ། སོ་སོ་གི་ལོ་ཅིག་ཡོད་རེད་བ། དེ་ནང་མར་བྲིས་དང་ཟེར་བ། ཨ་ནི་ཞོག་ཞོག་ཅིག་ཧ་གོ་གི་རེད། ཨ་ནི་དཔེར་ན་ད་ད་ལྟ་ཁྱེད་རང་དཔེར་ན་ཆ་བཞག་ན་ཁྱེད་རང་ད་ལྟ་ལོ་32འདྲ་བོ་ཅིག་ཡིན་པ་ཆ་བཞག་རེད་བ། ཨ་ནི་དེ་མནན་ར། ཨ་ནི་Enter OK ལ་མནན་ད། ཨ་ནི་དེ་རྗེས་མ་ལོག་སོང་ཨ་ལོ་དེ། ཨ་ནི་ཁྱེད་རང་གལ་སྲིད་ལོ་32ཡིན་ན་ཨ་ནི་སྨན་ཁབ་རྒྱག་ག་ཤོག་ལབ་ནས་ཡི་གེ་སླེབས་ཡ་ཅིག་ཡོད་རེད་བ། འོན་ཏེ་ཕལ་ཆེར་སྤྱི་ཟླ་6པའི་ཏ་རིག་7དུ་བ་སླེབས་མདོག་ཁ་པོ་རེད། དེ་གི་བདུན་ཕྲག་དེ་ནང་ལོགས་སླེབས་མདོག་ཁ་པོ་རེད་ཟེར་བ། ཨ་ནི་དངོས་གནས་ཀྱི་སྨན་ཁབ་རག་ཡ་དེ་སྤྱི་ཟླ་6པའི་ཏ་རིག་21དུ་བ་ལ་དུས་ཚོད་རག་སྲིད་ཀྱི་རེད་ཟེར་བ། དེ་ཏན་ཏན་ཡོད་མ་རེད། ཝིག་ལབ་འདུག་ཨ། ཨ་ནི་འོག་འོག་དེ་ལ་སྨན་ཁབ་རྙིང་པ་དེ་ག་དུས་རག་གི་ཡོད་མེད་ད་ལྟ་ཏན་ཏན་ཡོད་མ་རེད། ག་ཅི་ལབ་ན་སྨན་ཁབ་སོ་སོ་ལ་ཡ་དུས་ཚོད་ལོགས་ཀ་ལོགས་ཀ་འདུག་ཨ། སྨན་ཁབ་མ་འདྲ་མ་འདྲ་བ་འདུག་ཨ། ལགས་སོ། ཨ་ནི་ད་ལྟའི་གི་བརྙན་ཐུང་དེ་གཟིགས་བྱས་ཨ་ནི་སོ་སོ་ལ་ཡ་ད་སྨན་ཁབ་རྒྱག་ཡ་གི་དུས་ཚོད་དེ་ག་དུས་སླེབས་ཀྱི་ཡོད་ན་ཟེར་དོགས་པ་དེ་འདྲ་ཡོད་ན་ཨ་ནི་བརྙན་ཐུང་དེ་གཟིགས་བྱས་སེལ་ཐུབ་ཡ་གི་རེ་བ་ཡོད། དེ་ཡིན་ད་ཕ་གིར་100%ད་ཏན་ཏན་ཡོད་མ་རེད། ཁོང་ཚོ་ཞོག་ཞོག་ཅིག་ཁྱེད་རང་ལོ་དང་གཞི་བཟུང་བྱས་ན་ཨ་ནི་དུས་ཚོད་དེ་འདྲ་ཅིག་ལ་སླེབས་ཀྱི་ཡོད་རེད་ཟེར་བྱས་ཕ་གིར་གསུངས་གནང་ཤག་ཨ་ནི་འདི་ག་རེ་ཟེར་ན་ཁྱེད་རང་ལག་པ་ལ་ཡ་ད་སྨན་ཁབ་རྒྱག་ག་ཤོག་ལབ་བྱས་ནས་སྒྲ་སྒམ་ཐོག་ནས་པོ་སི་ལབ་དགོས་ར། པོ་སི་བརྒྱུད་བྱས་ཨ་ནི་ཡི་གེ་ཅིག་སླེབས་ཀྱི་རེད་ཟེར་བ། དེ་དུས་སྐབས་ལ་ཡ་དོགས་ཟོན་ཅིག་བྱེད་དགོས་ཡ་ག་རེ་འདུག་ཟེར་ན་ཨ་ནི་དུས་སང་ཡང་རྫུན་མ་བཤད་མཁན་དེ་འདྲ་འདུག་ད། ཡང་ན་ཁ་པར་བཏང་། ཡང་ན་མེ་སེ་ཇི་བཏང་། ཡང་ན་ཨི་མེལ་བཏང་བྱས་ཨ་ནི་ཁྱེད་རང་ལ་ཡ་ ད་ཀོ་རོ་ན་རྒྱག་ཡ་དུས་ཚོད་རེད་ཤག་ཨ་ནི་ཁྱེད་རང་ཡང་དེ་བྱེད་དེ་བྱེད་ལབ་མཁན་དེ་འདྲས་འདུག་ད་ཟེར་བ། ཨ་ནི་དེ་འདྲས་ཡོད་ན་དོགས་པ་འདྲ་ཡོད་ན་ཁྱེད་རང་ཚོ་ག་པར་ལྟ་དགོས་རེད་ཟེར་ན། གལ་སྲིད་ཁྱེད་རང་ཨི་མེལ་ཅིག་སླེབས་སོང་ན་ཨ་ནི་འོ་ངེད་ལ་ཨི་མེལ་ཅིག་འོག་ལ་བྲིས་བཞག་དགོས་ར། དེ་ནས་སླེབས་ཀྱི་རེད་ད། གཞན་པ་དེ་འདྲས་སླེབས་ན་རྫུན་མ་རེད་ད། ཨ་ནི་SMS་དེ་881ནས་སླེབས་ཀྱི་རེད་ད། གཞན་པ་དེ་འདྲས་ནས་སླེབས་པ་ཡིན་ན་རྫུན་མ་རེད། ཨ་ནི་ད་དུང་གལ་སྲིད་ཕ་གིར་ཁྱེད་རང་ཚོ་ཐོ་རྒྱག་ཅིག་བྱེད་མི་ཅིག་འདྲ་བོ་དེ་འདྲས་སླེབས་སོང་ན་ཁྱེད་རང་bank card number འཁྱེར་ཤོག་ཁྱེད་རང་pin code འཁྱེར་ཤོག་ཁྱེད་རང་པེ་ཤ་དེ་ག་ཚོད་སྤྲད་དགོས་རེད་འདྲ་བོ་དེ་འདྲས་ལབ་ཡ་བྱུང་སོང་ན་དེ་ཚོ་ཚང་མ་རྫུན་མ་རེད་ད། ད་འདི་གི་སྔོན་ཁབ་དེ་རིན་མེད་རེད་ད། པེ་ཤ་སྤྲད་དགོས་ཀྱི་མ་རེད་ཅེས། ཨ་ནི་གལ་སྲིད་ད་དུང་དོགས་པ་འདྲ་བོ་ཡོད་ན་ཨ་ནི་ཁོང་ཚོ་ཡི་གེ་དང་གང་ཅིའི་ཐོག་ནས་ག་རེ་གཏོང་ཡ་མང་ཆེ་ཡ་ཅིག་ཁོང་ཚོ་Zorggesondheid ལབ་ས་དེ་ནས་བཏང་གི་རེད་ཟེར། ངས་འོག་ལ་ལོ་གོ་དེ་ཁྱེད་རང་ཚོ་ལ་བསྐུར་བཞག་གོ། དེ་ནས་བཏང་གི་རེད། གཞན་པ་ཁ་ཤས་རྫུན་མ་དེ་ཚོ་མང་ཆེ་ཡ་ཅིག་ཕ་གིའི་སྨན་ཁབ་བཟོ་མཁན་རང་གི་ལས་ཁུངས་དེ་འདྲ་ནས་བཏང་ཡོང་གི་འདུག་ཟེར་བ་དེ་ཚོ་རྫུན་མ་རེད། དེ་ཚོ་ལ་ཡ་མེད་བཏང་ཡ་རེད་ད་ཟེར་བྱས། འོང་དེ་གཟབ་གཟབ་བྱེད་དགོས་ཡ་ཅིག་ད་ལྟ་དེ་རེད་ཤག་ཨ་ནི་འགྲིམ་འགྲུལ་སྐོར་ལ་ཅིག་བཤད་བཞག་པ་ཡིན་ན། ད་ངས་དེ་སྔོན་མ་ལ་ལབ་པ་ནང་བཞིན་དབྱར་ཁ་ལ་ཡ་ཁྱེད་རང་ཡར་མར་འགྲོ་ཡ་ཡོད་ན་ཀོ་རོ་ན་པཱ་སི་པོར་ཊི་ལབ་ཡ་དེ་ཡོད་ན་ག་པར་འགྲོ་ན་འགྲོ་ཆོག་གི་རེད། ཡིན་ན་ཡང་ད་ལྟའི་གི་གནས་སྟངས་ལ་བལྟས་པ་ཡིན་ན་ཕལ་ཆེར་སྨན་ཁབ་རྒྱག་ཐུབ་ཡ་དཀའ་ལས་ཁག་པོ་བྱེད་ས་རེད། སྤྱི་ཟླ་7པ་དང་8པ་ནང་ལོགས་ལ་ཡ། དེ་འདྲས་སོང་ཙང་ཨ་ནི་གལ་སྲིད་དེ་འདྲས་ཀྱི་པཱ་སི་པོར་ཊི་དེ་འཁྱེར་ཡ་མེད་ན་ཡང་ཉེ་ཆར་ཁྱེད་རང་ཀོ་རོ་ན་བརྟག་དཔྱད་བྱས་བྱས་ཀོ་རོ་ན་མི་འདུག་ལབ་ཡ་གི་དཔང་རྟགས་གཅིག་དང་། ཡང་ན་ཉེ་ཆར་ན་བྱས་ཡར་དྲག་ཚར་བ་རེད་ལབ་ཡ་གི་དཔང་རྟགས་གཅིག་བསྟན་ཡ་ཡོད་ན་ཁྱེད་རང་འགྲོ་ཆོག་རེད། གཅིག་པ་གཅིག་རྐྱང་རེད་ཤག་ཅེས་གསུངས་གནང་གི་འདུག་ཨ་ནི་ཀོ་རོ་ན་པཱ་སི་པོར་ཊི་ལབ་ཡ་དེ་སྨན་ཁབ་གཉིས་ཆར་རག་གི་མི་འདུག་དང་པོ་རག་ཚར་ཡོད་ན་ཀོ་རོ་ན་པཱ་སི་པོར་ཊི་དེ་རག་གི་འདུག་ད་ལྟའི་གི་དུས་ཚོད་ལ་མང་ཆེ་ཅིག་ཟ་ཁང་ནང་འགྲོ་ཡ་ད་དུང་ཚང་མ་འགྲོ་ཆོག་གི་རེད། ཡིན་ན་ཡང་ཟ་ཁང་ནང་འགྲོ་ཡ་ཡིན་ན་མི་གསུམ་སོ་སོ་དང་བཞི་མི་ཞིག་འགྲོ་ཆོག་གི་མ་རེད། ཟ་ཁང་ནང་འགྲོ་དུས་སྒང་ལ་རྐུབ་བཀྱག་རང་སྒང་ལ་བསྡད་དགོས་ཀྱི་རེད། རྐུབ་བཀྱག་སྒང་ལ་བསྡད་དུས་ཁ་རས་རྒྱག་དགོས་ཀྱི་མ་རེད། ཡིན་ན་ཡང་རྐུབ་བཀྱག་དེ་གཡུག་ནས་འགྲོ་ཡ་ཡིན་ན་གསང་སྤྱོད་ནང་འགྲོ་ཆོག་གི་རེད། ཡིན་ན་དེ་དུས་སྒང་ལ་ཁ་རས་དེ་ཡིན་གཅིག་མིན་གཉིས་རྒྱག་དགོས་ཀྱི་རེད། སྤུ་གུ་ལོ་12དང་12ཀྱི་འོག་ལ་དེ་ཚོ་ཚུད་ཀྱི་མ་རེད། གལ་སྲིད་ཁྲིད་ནས་འགྲོ་ན་འགྲིག་གི་རེད། ཨ་ནི་གལ་སྲིད་ཁྱེད་རང་ནང་ལ་མི་སྐད་བཏང་ཡ་ཡིན་ན་མི་གཉིས་སྐད་བཏང་ཆོག་གི་རེད། ཨ་ནི་འདི་སྤུ་གུ་དེ་ཚོ་ཡང་བརྩི་གི་མ་རེད། སྤུ་གུ་ལོ་12དང་12ཀྱི་འོག་ཚང་མ་བརྩི་གི་མ་རེད། དེ་ནས་ཕྱི་ལོགས་ལ་འགྲོ་ཡ་ཡིན་ན་མི་10མཉམ་དུ་འགྲོ་ཆོག་གི་རེད། ཡང་སྤུ་གུ་དང་ལོ་12འོག་སྤུ་གུ་དེ་ཚོ་བརྩི་གི་མ་རེད། དེ་ནི་དེ་འདྲ་འདྲ་བོ་ཅིག་རེད་ཤག་ད་སྤྱིར་བཏང་སྦེལ་ཇམ་ནང་ལོགས་ལ་ད་འདི་གི་གསར་འགྱུར་ཅིག་ག་རེ་འདུག་ཟེར་ན། ད་ལྟ་ང་ཚོ་ཧ་གོ་བ་ནང་བཞིན་ཝི་རོ་ལོ་ཇིས་ཊི་ལབ་ཀྱི་ར། བོད་སྐད་ཐོག་ནས་བཤད་པ་ཡིན་ན་ནད་འབུ་ཤེས་རིག་མཁས་པ་ལ་བྲིས་ཤག་ར། དེ་འདྲ་བོ་བྱས་ན་ང་ཚོ་མང་ཆེ་ཧ་གོ་གི་ཡོད་ཀྱི་རེད། མརཀ་ཝན་རན་སི་ལབ་མཁན་ཅིག་ཡོད་རེད། བརྙན་འཕྲིན་ནང་ལ་ག་དུས་ན་ཏོག་དབྱིབས་ནད་ཡམས་དང་འབྲེལ་བ་ཡོད་པའི་སྐད་ཆ་བཀའ་མོལ་གསུངས་གནང་གི་རེད། ཨ་ནི་ཁོ་རང་ལ་ཉེ་ཆར་དེའི་གཟའ་ཟླ་བ་ལ་ཡ་ཨ་ནི་ཉེན་ཁ་ཡོད་པའི་འཇིགས་སྐུལ་ལབ་དགོས་ར། ཨིན་ཇི་ཐོག་ནས་འདྲ་བོ་བྱས་ན་threatening གི་ཁ་པར་དེ་འདྲ་བཏང་། མེ་སེ་ཇི་དེ་འདྲ་བཏང་ཤག་བཏང་མཁན་དེ་སུ་རེད་འདུག་ལབ་ན་ཡོར་ཧན་ཀོ་ནིང་སི་ལབ་མཁན་ཅིག་འདུག་ཁོ་རང་འདྲ་བོ་བྱས་ན་ད་ལྟའི་གི་སྐབས་སུ་ལ་ཡ་དམག་མི་ཌི་ཕེན་སི་སོལ་ཇར་ལབ་དགོས་ར། བོད་སྐད་ཐོག་ནས་འདྲ་བོ་ཅིག་བྱས་ན་སྲུང་སྐྱོབ་དམག་མི་འདྲ་བོ་ཅིག་ལབ་ཀྱི་འདུག་འོང་ཁོ་རང་དེ་འདྲ་ཅིག་ལས་གནས་རེད་ཤག་ཨ་ནི་ཁོ་རང་གིས་དེ་འདྲ་ཞིག་མེ་སེ་ཇི་བཏང་ཡོང་དུས་ག་ལ་ཨ་ནི་ཝི་རོ་ལོ་ཇིས་ཊི་མརཀ་ཝན་རན་སི་ཨ་ནི་ཉེན་རྟོག་པ་དེ་ཚོ་ལ་ཡ་འབྲེལ་བ་བྱེད་དུས་ཨ་ནི་ཉེན་རྟོག་པ་དེ་ཚོ་ཁོ་རང་བརྟག་དཔྱད་བྱས་འཚོལ་ཡོང་དུས་ག་ལ་གཟའ་ཟླ་བ་ནས་བྱས་ནས་ཁོ་རང་བརླག་ཤག་བརླག་པ་མ་ཟད་ད་ལྟའི་ཁོ་རང་ལས་གནས་ལ་ཡོད་པའི་དམག་སྒར་དེ་ནས་ཨ་ནི་མེ་མདའ། དམིགས་བསལ་གྱི་མེ་མདའ། མེ་ཤུགས་འཕུར་མདའ་ལབ་ཡ་འདྲ་བོ་དང་། རྫས་སྒྱོགས་འདྲ་བོ་དང་། རོ་ཀེཊ་ལོན་ཆར་ལབ་ཡ་དང་མང་པོ་ཅིག་འཁྱེར་ནས་ཨ་ནི་ཁོ་རང་བྲོས་འགྲོ་ཤག་འདུག་ཟེར་བ། གཟའ་ཟླ་བ་ནས་བྱས་ནས་ཁོ་རང་མུ་མཐུད་ཀྱིས་འཚོལ་གནང་ཤག་འཚོལ་དུས་ག་ལ་གཟའ་མིག་དམར་ལ་ཡ་ཁོ་རང་གི་མོ་ཊ་དེ་ཚུར་རག་ཤག་མོ་ཊ་དེ་ག་པར་རག་འདུག་ཟེར་ན་ལིམ་བུར་ཧོ་ཁུ་ཀེམ་ལབ་མཁན་གྱི་ཤིང་ནགས་ཆེ་ཤོས། ད་སྦེལ་ཇམ་འདྲ་བོ་ཅིག་ཆ་བཞག་ན་ཤིང་ནགས་ཆེ་ཤོས་ཤིང་ནགས་ཆེན་པོ་ཞེ་དྲག་ཡོད་རེད་ཟེར་ར། དེའི་གཡས་གཡོན་ལ་ཡ་མོ་ཊ་དེ་རག་ཤག་མོ་ཊ་དེ་ནང་ལ་ག་རེ་འདུག་ལབ་ན། རོ་ཀེཊ་ལོན་ཆར་ལབ་ར། དེ་ནི་བོད་སྐད་ཐོག་ནས་འདྲ་བོ་བྱས་ན་མེ་ཤུགས་འཕུར་མདའ་ལབ་ཀྱི་འདུག་ར། འོན་དེ་འདྲས་བཞི་ཐམ་པ་རག་ཤག་མཉམ་དུ་མེ་ཤིན་གན་ལབ་ཀྱི་འདུག་ད་མེ་ཤིན་གན་ལབ་ན་བོད་སྐད་ཐོག་ནས་ག་འདྲས་སེ་ལབ་ཀྱི་ཡོད་ན་ང་གསལ་པོ་ཧ་གོ་མ་སོང་། གང་དེ་འདྲས་བཞི་རག་ཤག་ཨ་ནི་དེ་དང་མཉམ་དུ་ཨ་ནི་ཁོ་རང་ལག་པ་ལ་ད་དུང་ཡ་ལག་ཆ་མང་པོ་ཅིག་ཡོད་རེད་ཟེར། རྒྱ་ཤ་ཅན་ལག་ཆ་ཞེ་དྲག་ཚ་བོ་འབར་རྫས་ལག་ཆ་མང་པོ་ཅིག་ཡོད་རེད་ཟེར། དེ་བྱས་ནས་ཁོང་ཚོས་ཁོ་རང་ད་ལྟ་འཚོལ་བཞིན་པ་རེད་ཤག་མི་ཁོ་རང་འདྲ་བོ་ཅིག་ཆ་བཞག་ན་གཅིག་བྱས་ན་ཁ་འདི་ལ་ཡི་ཅིག་འདུག་འོང་འདི་ཊེ་རོ་རི་སི་དེ་དང་འབྲེལ་བ་གཅིག་བྱས་ན་ཡོད་ས་རེད་ཟེར། ཁོ་རང་ཚོ་དོགས་པ་དེ་འདྲས་འདུག་ཨ་ནི་ཁོ་རང་འདྲ་བོ་ཅིག་ཆ་བཞག་ན་ནམ་རྒྱུན་དེ་སྔོན་ཨ་ནི་ཅིག་མི་རིགས་དབྱེ་འབྱེད་དང་དེ་ཚོ་དང་གཞུང་དང་དེ་ཚོ་ལ་ཡ་ཅིག་ལྟ་བ་ཁྱད་མཚར་ལྟ་དེ་ངས་དེ་འདྲས་ཅིག་རེད་ཅེས་འདུག་སེ་ལབ་ཤག་དེ་ནས། ད་ད་ལྟའི་དུས་ཚོད་ཁ་སང་གཟའ་པ་སངས་ལ་ཡ་ག་རེ་ཧ་གོ་ཤག་ཟེར་ན། ཁོ་རང་གིས་འཇིགས་སྐུལ་བྱས་པ་ནང་བཞིན་མརཀ་ཝན་རན་སི་བསྡད་ས་གཡས་གཡོན་ལ་ཡ་ཆུ་ཚོད་2་ཅིག་ལྟ་བཤལ་བྱས་རྗེས་ཁོ་རང་བསྡད་བཞག་རྗེས་ལ་ལྟ་ཡོང་དུས་སྐབས་ལ་ཁོ་སྐོར་ར་རྒྱག་བྱས་གཟའ་ཟླ་བ་ལ་བསྡད་བཞག་ཕལ་ཆེར་པི་ལ་ནིང་ཟེར་བ་ར་འཆར་གཞི་འདྲ་བོ་བཞག་བསྡད་ཡོད་ས་རེད། ཆུ་ཚོད་2་ཅིག་ཁོ་རང་སྒོ་འགྲམ་ལ་སྐོར་ར་རྒྱག་བྱས་བསྡད་བཞག་བྱས་རྗེས་ལ་ཧ་གོ་ཤག་དེ་ནས་ད་ཁ་སང་གཟའ་པ་སངས་གཟའ་སྤེན་པ་དགོང་དག་ལ་ཡ་ད་ཕལ་ཆེར་ཤིང་ནགས་དེ་ན་བསྡད་ཡོད་ས་མ་རེད་ཟེར་བྱས་ཨ་ནི་ཁོང་ཚོ་འཚོལ་ཡ་དེ་མཚམས་བཞག་ཤག་མཚམས་བཞག་བྱས་ཨ་ནི་ཁོ་རང་ངོ་ཤེས་པ་གཡས་གཡོན་ལ་ཡ་དེ་ཚོ་ནང་ལ་བཤད་ཡ་འགོ་བཙུགས་ཤག་ད་ལྟ་བར་དུ་ཁོ་རང་རག་འདུག་གས་ཟེར་ན་རག་མི་འདུག་དེ་ནས་ད་གཙོ་བོ་གཅིག་ལ་ད་ལྟ་ད་དུང་དམིགས་བསལ་གཅིག་ག་རེ་འདུག་ལབ་ན་ང་ཚོ་དང་འབྲེལ་བ་ཡོད་རྒྱུ། ད་སྤྱི་ཟླ་5་པའི་ཟླ་མཇུག་དུ་བ་ལ་ཡ་ནའིཊ་ཇེཊ་ཊེ་རེན་ལབ་ཀྱི་འདུག་ར། འོ་འདི་ག་པར་འགྲོ་གི་འདུག་ཟེར་ན་ཝི་ན་ལབ་མཁན་ད་ཨོ་སི་ཊི་རི་ཡ་ལུང་པ་དང་ཨ་ནི་མཚན་ལ་ཡ་མཚན་འགྲོ་བྱེད་མཁན་ཊེ་རེན་ལུང་པ་ཡུ་རོབ་ལུང་པ་གཞན་པ་ལ་འགྲོ་ཡ་དེ་སྔོན་མ་སྒོ་བརྒྱབ་ཡོད་རེད་ཟེར། ཨ་ནི་ད་ལྟ་སྤྱི་ཟླ་5་པའི་ཏ་རིག་31་ནས་སྒོ་ཕྱེ་ཡ་རེད་ཤག་ཨ་ནི་འདི་སྒོ་ཕྱེ་དུས་ཡང་ཀོ་རོ་ན་པ་སི་པོར་ཊི་དགོས་ཡ་དང་ཡང་ན་ཀོ་རོ་ན་མེད་ལབ་ཡ་གི་དཔང་རྟགས་དེ་འདྲས་ཡོད་ན་ཨ་ནི་འགྲོ་ཆོག་གི་རེད་ཅེས་དེ་འདྲས་ལབ་ཤག་ཨ་ནི་ད་ལྟ་ཡང་དམིགས་བསལ་གཅིག་ག་རེ་འདུག་ཟེར་ན་སྦེལ་ཇམ་ནང་ལོགས་ལ་ཡ་ད་སའི་བར་སེ་ཀུ་རི་ཊི་ལབ་ཀྱི་འདུག་བོད་སྐད་ཐོག་ནས་བཤད་ན་དྲ་ལམ་སྲུང་སྐྱོབ་འདྲ་བོ་ཅིག་ལབ་ཤག་དེ་འདྲའི་གི་དམིགས་བསལ་གྱི་ལས་འགུལ་ཅིག་འགོ་སྤེལ་ཡ་རེད་ཤག་གང་ཡིན་ཟེར་ན་དེང་སང་གི་དུས་ཚོད་ལ་ཡ་ད་དྲ་ལམ་གྱི་ཐོག་ནས་མགོ་སྐོར་ཐེབས་མཁན་མང་པོ་ཅིག་འདུག་མགོ་སྐོར་བཏང་མཁན་མང་པོ་ཅིག་འདུག་དེ་འདྲ་སོང་ཙང་ཨ་ནི་དྲ་ལམ་གྱི་ཐོག་ནས་ད་སའི་བར་སེ་ཀུ་རི་ཊི་ལབ་ཡ་དེ་མགྱོགས་པ་ཅིག་སྒོ་ཕྱེ་ཡ་རེད་ཤག་སྦེལ་ཇམ་ནང་ལོགས་ལ་ཡ། དེ་ནས་མཐའ་མ་དེ་ལ་ཡང་ངས་ག་རེ་ཞུ་སྙིང་འདོད་ཟེར་ན་གལ་སྲིད་ཁྱེད་རང་ཏོག་དབྱིབས་ནད་ཡམས་ཀྱི་ནད་པ་ཅིག་ཡིན་པ་ཆ་བཞག་ཨ་ནི་དབུགས་བཏང་ཡ་ལ་དཀའ་ལས་ཡོད་ན་སོ་སོ་ནང་ལ་བསྡད་བྱས་ཨོག་སི་ཇན་ལེ་ཝལ་ལབ་དགོས་ར། འདི་ག་འདྲས་ཡར་རྒྱས་གཏང་དགོས་ཡོད་མེད་མདོར་བསྡུས་འདྲ་ཅིག་ངས་ཡུ་ཊུབ་དང་གུ་གལ་དེ་ཚོ་ལ་འཚོལ་བྱས་ཨ་ནི་མར་དེ་ལ་ཡ་བརྙན་ཐུང་ཅིག་བཟོས་བྱས་ཨ་ནི་ཁྱེད་རྣམ་པ་ལ་ཕུལ་ཡ་ཡིན། ཐུགས་རྗེ་གནང་། ངེད་ཀྱིས་དེ་ནས་མར་ཁྱེད་རྣམ་པ་ལ་གསར་འགྱུར་ཞུ་དུས་གལ་སྲིད་ད་དུང་གསལ་པོ་མ་བྱུང་ཡང་འདྲ་བོ་དང་རྗེས་མའི་གི་བརྙན་ཐུང་ནང་ལ་ང་འདི་ཧ་གོ་སྙིང་བྲོ་གི་འདུག་འདི་ཧ་གོ་སྙིང་བྲོ་གི་འདུག་དེ་ལ་གསལ་པོ་ཆགས་མ་སོང་ལབ་ཡ་དེ་འདྲ་ཡོད་ན་ཨ་ནི་ངེད་ཀྱི་འོག་ལ་ཀོ་མེན་ཊི་ལབ་དགོས་ར། ཡི་གེ་བྲིས་དང་འགྲིག་གི་རེད། ཨ་ནི་དེ་ཚོ་ཐོག་ལ་ང་རང་ལྟ་བཤལ་བྱས་བྱས་ཨ་ནི་ཁྱེད་རྣམ་པའི་ལག་པ་ལ་མར་ཕུལ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ད་དུང་དམིགས་བསལ་ཅིག་ག་རེ་ཞུ་སྙིང་བྲོ་སོང་ན་ད་ལྟའི་ང་ད་བརྙན་ཐུང་དེ་འདྲ་བཟོས་བྱས་སྐུ་མདུན་ཁ་ཤས་ཀྱིས་མཐོང་མ་སོང་ལབ་མཁན་དེ་འདྲ་ཡོད་ན་ཨ་ནི་སོ་སོ་ཕ་གིའི་ཡུ་ཊུབ་ནང་འགྲོ། ཨ་ནི་བསོད་ནམས་ལྷ་སྒྲོན་སིམ་པལ་ལའིཕ་ལ་འཚོལ་རོགས། ཨ་ནི་ཕ་གིར་འཚོལ་དང་ཨ་ནི་སོ་སོ་ཕ་གིར་ཐོ་རྒྱག་ཤག་ཞིག་དང་ཨ་ནི་ངེད་ཀྱི་ཕ་གིར་བརྙན་ཐུང་བཟོས་པ་དང་ཨ་ནི་ཁྱེད་ཚོ་ལག་པ་ལ་སླེབས་བསྡད་ཀྱི་རེད། ཨ་ནི་ཐུགས་རྗེ་གནང་། ཨ་ནི་དེ་བརྙན་ཐུང་དེ་གཅིག་གཟིགས་རོགས་གནང་། ནམ་རྒྱུན་ནས་གློ་བ་དེ་རྒྱབ་ལོགས་ཕྱོགས་ལ་མང་ཡོད་ཙང་ཤི་མཁན་ཁ་ཤས་ཉལ་བ་ཡིན་ན་རླུང་འགྲོ་ཡ་གི་ལམ་ཁ་དེ་ཆུང་རུ་བཏང་གི་རེད། དེ་ནང་བཞིན་ཁ་སྦུབ་ལོག་བྱས་ཉལ་བ་ཡིན་ན་རླུང་འགྲོ་ཡ་ལམ་ཁ་དེ་ཆེ་རུ་འགྲོ་གི་ཡོད་རེད། དབུགས་བཏང་ཡ་ལ་ལས་སླ་རུ་ཡོད་རེད། གལ་སྲིད་ཏོག་དབྱིབས་ནད་པ་ཅིག་དབུགས་བཏང་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཨ་ནི་ཁ་སྦུབ་ལོག་བྱས་ས་ལོག་བྱས་ད་པྲོ་ནིང་ཟེར་གི་ར་དབྱིན་ཇི་ཐོག་ནས་ཡིན་ན་འོང་འདུག་ཟེར་བསྡད་པ་ཡིན་ན་ཨ་ནི་དབུགས་བཏང་ཡ་ལ་ཕན་ཐོགས་ཞེ་དྲག་ཡོད་རེད། དེ་ཡ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ནང་ལ་བརྗེ་པོ་ལོག་གི་ལོག་གི་བྱེད་དགོས་ཀྱི་རེད། ཁ་སྦུབ་ལོག་པ་དང་ས་ལོག་བྱས་བསྡད་ཡ་དེ་ནམ་རྒྱུན་སོ་སོ་དཀའ་ངལ་གཞན་པ་དེ་འདྲ་ཡོད་ན་བྱེད་ཉན་གྱི་མ་རེད། ཁ་ལག་ཟ་ཚར་བ་དང་བྱེད་ཉན་གྱི་མ་རེད། ཁ་ཤས་ཀྱིས་ཡང་མང་པོ་བྱེད་ཀྱི་ཡོད་རེད། ཁ་ཤས་ཉུང་ཉུང་བྱེད་ཀྱི་ཡོད་རེད། སོ་སོ་གནས་ཚུལ་ལ་ལྟ་གི་ལྟ་གི་བྱེད་དགོས་རེད། ཁ་སྦུབ་ལོག་བྱས་བསྡད་དུས་སྐབས་ལ་སྔས་མགོ་བཞི་ལྔ་བེད་སྤྱོད་བཏང་བྱས་གྲོད་ཁོག་འོག་དང་མགོ་འོག་དང་རྐང་པ་འོག་བཞག་དགོས་ཀྱི་རེད། ཡིན་ན་ཡང་ལྟེ་བ་གི་གཡས་གཡོན་དུ་བ་ལ་ཡིན་གཅིག་མིན་གཉིས་སྟོང་པ་བཞག་དགོས་ཀྱི་རེད། སྔས་མགོ་བཞག་ཉན་གྱི་མ་རེད།